ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ད་ཐུགས་སྣང་ཆེན་པོ་གནང་མཁན་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་ཚོ་ཁ་སང་སྡུག་བསྔལ་བདེན་པའི་སྐོར་ལ་མར་འགྲེལ་བཤད་འོ་འདི་ནས་ཞུ་གི་ཡོད་རེད། ད་སྡུག་བསྔལ་བདེན་པ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་ཁ་སང་ང་ཚོ་རི་མོ་དང་ཅིག་ད་པར་འདྲ་བོ་དང་དེ་ནས་རྣམ་པ་ཚོ་ལ་ཅིག་འོ་སྐྱེན་པར་བྱས་ནས་འོ་དེ་འདྲའི་འདྲ་བོ་ཅིག་སྟོན་བསྡད་ཀྱི་ཡོད་རེད། ཐབས་ཤེས་འདྲ་བོ་ད་བྱས་ནས། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཅིག་འདི་ལ་ཡང་ཅིག་ཐུགས་སྣང་དང་ཅིག་ད་ག་ཚད་ཅིག་ལྟ་ཙམ་དེ་འདྲ་མ་ཡིན་པ་གི་སོ་སོ་གི་ཅིག་དངོས་གནས་ཉམས་ལེན་དང་འབྲེལ་བའི་འོ་ཅིག་སོ་སོ་གི་ཐུགས་སྣང་ཆེན་པོ་གནང་གི་ཡོད་པའི་རེ་བ་ཡོད། ཨ་ནི་ད་ང་ཚོ་ཁ་སང་སྔོན་ལ་འགྲོ་ཡག་གི་འདི་ནང་ལ་ཡང་ཅིག་བསྐྱར་སྦྱོང་ཏོག་ཙམ་བྱས་པ་ཡིན་ན། ཁ་སང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གསུངས་པའི་ད་ལྟ་འདི་ནི་དྲིན་ལན་བློས་བསམ་ཞེས་པའི་སྒྲ་དབྱངས་དེའི་ནང་ལོགས་ལ། སྡུག་བདེན་ཉེས་དམིགས་མ་བསམ་ན། ཐར་འདོད་ཇི་བཞིན་མི་སྐྱེ་གསུངས། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་གཅིག་ལའང་ཡོད་ཟེར་དུས་སྒང་ལ། ད་ག་རེ་ཟེར་ཏེ་སྡུག་བསྔལ་གྱི་སྡུག་བསྔལ་དེ་ཁོ་སྡུག་བསྔལ་ཡིན་པ་དེ་ང་ཚོ་སྲོག་ཆགས་དུད་འགྲོ་ཡན་ཆོད་ནས་དེ་སྡུག་བསྔལ་ཡིན་པ་ངོས་འཛིན་པའི་ཐོག་ནས་དེ་ལ་ཡང་ཐར་འདོད་དང་དེ་ལ་ཡང་མི་འདོད་པ་སྐྱེ་ཐུབ་ཀྱི་ཡོད་རེད། ང་ཚོས་སྡུག་བསྔལ་ཟེར་ཡ་དེ་དེ་ཙམ་ལ་ངོས་འཛིན་བྱས་པ་ཡིན་ན་འགྲིག་གི་ཡོད་རེད་པས་ཟེར་ན་འགྲིག་གི་ཡོད་མ་རེད། དེ་ཡང་ཤེས་དགོས་དགོས་རེད་ལ། དེ་ལ་མི་འདོད་པ་སྐྱེ་དགོས་རེད། ད་དེ་ཙམ་ད་ལྟ་སྡུག་བསྔལ་དང་བྲལ་བར་ཤོག་ཅེས་པའི་སྡུག་བསྔལ་དེ་འོ་དེ་ཙམ་མ་རེད། ད་ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེ་འགྱུར་བའི་སྡུག་བསྔལ་དེ་རེད་བ། དོན་དག་ང་ཚོ་འགྱུར་བའི་སྡུག་བསྔལ་ཟེར་ན་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་ཡང་མི་འདོད་པ་སྐྱེས་ནས་དེ་ལ་ཡང་འབྲལ་འདོད་པ་དེ། འབྲལ་བར་འདོད་པ་དེ། དེ་ལས་ཐར་བར་འདོད་པ་དེ་ཕྱི་རོལ་པ་ལའང་ཡོད་རེད། འོ། དེ་ཡང་ང་ཚོས་བདེ་བ་འཛིན་བསྡད་མཁན་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སྡུག་བསྔལ་ཡིན་པ་གསུངས་བཞག་རེད་བ། འོ་དེ། དེ་ནས་ད་ག་རེ་རེད། དེས་ན་འདུ་བྱེད་རང་བཞིན་གྱིས། ཟག་བཅས་ཉེར་ལེན་ཕུང་པོ་འདི། སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ནད་དང་འབྲས་དང་ཟུག་རྔུ་ལྟར། ཟུག་རྔུ་ལྟར། དམིགས་ནས་བསྒོམས་ན་ཅི་ཡང་ཡོད་ལ་ཟེར་དུས་སྒང་ལ། ད་དངོས་གནས་དོན་དམ་པའི་འཁོར་བའི་སྡུག་བསྔལ། འཁོར་བ་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། ང་ཚོ་སྡུག་བསྔལ་སྒོམ་ཚུལ་དངོས་གནས་དེ་ག་རེ་རེད་ཟེར་དུས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་སློབ་སྦྱོང་དང་ཉམས་ལེན་བྱས་ནས་དེ་དང་འབྲལ་འདོད་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་ཡོང་གི་འདུག་འོ་དེ་ཡིན་དུས་སྒང་ལ་ཡང་འདི་ང་ཚོ་ཁ་སང་ནས་གཅིག་ཞུས་ཚར་རེད། དེ་བསྐྱར་སྦྱོང་གི་ཚུལ་དེ་ཅིག་འོ་དེ་འདྲ་ཅིག་ཡོད་ཅེས་རེད་བ། འོ་འདི་འདྲ་ཅིག་བྱས། ད་སྤྱིར་བཏང་གི་ཆ་ནས་ང་ཚོ་ཨ་ནི་ད་ལྟ་སྡུག་བསྔལ་གསུམ་གྱི་ནང་ནས་ཁ་སང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ལས་དང་ཉོན་མོངས་པའི་ལག་རྗེས་བཞག་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་འདྲ་ཅིག་ལ་ཡ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས། འོ་ད་དེ་འདྲ་ཅིག་བཤད་ཀྱི་ཡོད་སོང་ཙང་། དོན་དག་སྡུག་བསྔལ་དང་བྲལ་བར་ཤོག་ཞེས་པའི་སྐབས་ལ་ཡ་ངེས་པར་དུ་དེ་འདྲའི་སྡུག་བསྔལ་གསུམ་ཀ་ལ་ཡ་བསམ་བློ་དང་། དེའི་ནང་ནས་ཀྱང་སྡུག་བསྔལ་ཐ་མ་ཟེར་ན་མི་འདུག་སྡུག་བསྔལ་འོ་དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་དང་ཅིག་དེ་སྡུག་བསྔལ་ཡིན་པ་ངོས་འཛིན་པའི་ཐོག་ནས་དེ་དང་བྲལ་འདོད་དང་ཐར་འདོད་ཅིག་སྐྱེ་ཐུབ་པ་ཡིན་ན་ཧ་ཅང་གི་འོ་དེ་ནས་ཕན་ཐོགས་ཆེན་པོ་ཡོད་པ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་རིང་ང་ཚོའི་སློབ་ཚན་འདི་འདི་ཡིན་ད། འོ་ཡ། ད་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ། ད་ལྟ་ཡི་གེ་གང་ལ་ཡ་ཁམས་གསུམ་དུ་བཤད་ཡོང་དུས་སྒང་ལ་ཡ། དེའི་ནང་ལ་ཡ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ནས་དེ་འདོད་པའི་ནང་ལོགས་ལ་དེ་འདྲ་ཅིག་འདུག་འོ་དེ་ཚོའི་ནང་ལོགས་ལ་ཡང་རྒྱལ་ཚབ་རིན་པོ་ཆེ་གི་ཀུན་བཏུས་དར་ཊིཀ་གི་ནང་ལོགས་ལ་ཡང་དེ་དམྱལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། ཡི་དྭགས་ཟེར་ན་ག་འདྲ་ཅིག་དུད་འགྲོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། འོ་དེ་གི་ཅིག་གོ་དོན་འདྲ་བོ་ཅིག་གསུངས་འདུག་ངས་དེ་རྣམ་པ་ཚོ་ལ་དེ་ཞར་བྱུང་གི་ཚུལ་གྱིས་འོ་ཅིག་ངོ་སྤྲོད་ཅིག་བྱས་ན་ཡག་པོ་འདུག་བསམ། ད་ལྟ་དེ་འདི་ལ་ཨ་ནི་ཚུར་ཕྱོགས་ལ་པར་བཞག་ཁོ་ཁ་ཐུག་ཁ་ཐུག་དམྱལ་བ་ཡིན་ན་ཁོ་དམྱལ་བ་གི་པར་དུ་དེ། འོ་དེ་ནས་ཁོ་ཡི་དྭགས་དང་དུད་འགྲོ་རིམ་པས་བྱས་ནས་དེ་ཁོ་འདི་ཕྱོགས་ལ་སྲིད་པ་འཁོར་ལོ་ནང་ནས་ཁོ་ཚུར་ལེན་ནས་དེ་ལ་ལྟ་ཆོག་ཆོག་བཟོ་ཡོད་རེད། འོ་དེ་ནས་ཅིག་རེད། ད་དང་པོ་ང་ཚོ་འདི་ཚིག་དེ་རྒྱལ་ཚབ་རིན་པོ་ཆེའི་ཀུན་བཏུས་དར་ཊིཀ་ལས། ངན་སོང་གསུམ་ནི། ད་ངན་སོང་གསུམ་དེ་ག་རེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་རེད་བ། འོ། ངན་སོང་གསུམ་ནི་ད་དེ་ནང་ནས་དེ། ན་ར་ཀ། དེ་ག་རེ་ཟེར། སཾ་སྐྲྀ་ཏ་གི་ད་རྒྱ་གར་གྱི་སྐད་ལ་འོ་དེ་ན་ར་ཀ་ཞེས་པ། དོན་དག་དེ་ནི་ར་ཀ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཆགས་པའམ་དགའ་བ་ལ་གོ་དགོས་དགོས་རེད། རཱ་ག་ཟེར་དེ་ཆགས་པའམ་ཡང་ན་དགའ་བ་ལ་གོ་དགོས་རེད། ད་དེ་ན་ཅིག་འདུག་ན་དེ་ང་ཚོ་བོད་ཡིག་གི་ནང་ལོགས་ལ་མ་མི་མི་མེ་དགག་སྒྲ་ཟེར་ཡ་ནང་བཞིན་གྱི་ན་དེ་ཡང་ཁོ་རྒྱ་གར་གྱི་སྐད་ལ་ཡ་དེ་དགག་སྒྲ་ཡིན་ས། དགག་ཚིག་དགག་ཚིག་ཡིན་སོང་ཙང་ད་གི་དེ་ནས་རཱ་ག་ཟེར་ཡ་དེ་ཆགས་པའམ་དགའ་བ་ལ་གོ་ནི་དགའ་བ་མེད་པ། དགའ་བ་མེད་པ་དེ་ག་རེ་སྡུག་བསྔལ་རེད་བ། དགའ་བ་མེད་པ། དགའ་བ་བཀག་འོང་དུས་གང་ལ་དགའ་བ་བཀག་པ་དེ་དགའ་བ་མེད་པ་དེ་འོ་དེ་ནི་སྡུག་བསྔལ་དེ་ལ་གོ་གི་ཡོད་རེད་བ། དེ་ཟེར་ད་དེའི་འོག་དེ་ལ་འདི་དགའ་བ་ཡིན་ལ། དེ་ཟེར་དུས་གང་ལ་ཁོ་དེ་ཟེར་དུས་གང་ག་རེ་དེ་དགའ་བའམ་ཆགས་པ་དེ། ནས་བཀག་པས། ནས་ཟེར་དུས་གང་ལ་ཡུལ་གྱི་ན་ག་ཟེར་ན་ཟེར་དེ་དེའི་ན་ཟེར་ནས་བཀག་ནས་ཁོ་འགོག་པར་བྱེད་པའི་ཁོ་འགོག་བྱེད་ག་རེ་རེད་ཟེར་དུས་ན་ཡིན་སོང་ཙང་ཁོ་ལ་དེ་ལ་ན་དེ་ལ་ན་ས་ནས་ས་དེ་བྱས་ནས་འདི་ང་ཚོ་དེ་ནས་ཟེར་ནས་དེ་འདྲའི་ཕར་མཉམ་དུ་ཀློག་ཡ་མ་རེད་ད། དེ་ནས་བཀག་པས། ན་དེ་གི་ཕར་དགའ་བ་དེ་བཀག་འོང་དུས་གང་ལ་ག་རེ་རེད་ཆགས་འགྲོ་གི་རེད་ཟེར་དུས་གང་ལ་བཀག་པས། མི་དགེ་བའི་ལས་ཀྱི་དབང་གིས་དགའ་བ་མེད་པར་བྱེད་པས། འོ་དེ་དོན་དག་ག་རེ་རེད་ཟེར་ཏེ། དམྱལ་བ་ཟེར་ཡ་དེ་དཔེ་སྡུག་བསྔལ་གྱི་རང་བཞིན་ཅིག་རེད། དགའ་བ་མེད་པ་སྡུག་བསྔལ་གྱི་རང་བཞིན་ཅིག་རེད། ག་རེ་གི་སྟོབས་ཀྱིས་ཁོ་སྡུག་བསྔལ་དུ་ཡོང་དགོས་རེད། དགའ་བ་དེ་ག་རེ་གིས་བཀག་དགོས་རེད་ཟེར་དུས་གང་ལ་མི་དགེ་བའི་ལས་ཀྱི་སྟོབས་ཀྱིས་དགའ་བ་མེད་པ་བཟོ་ཡོང་དགོས་རེད་ཟེར་དོན་དག་དེ། འོ་དེ་འདྲའི་ཅིག་ཡིན་པའི་ཆ་ནས་དམྱལ་བ་ཟེར་དགོས་དེ་འོ་དེ་འདྲའི་ཅིག་རེད། དེ་དགའ་བ་མེད་པར་བྱེད་པས་ན་དམྱལ་བ། སྒྲ་བཤད་དང་མཐུན་པ་ཅིག་འོ་དེ་འདྲའི་ཅིག་འདུག་རྣམ་པ་ཚོ་ཡང་དེ་ལ་སློབ་སྦྱོང་བྱས་པ་ཡིན་ན་ཁོ་དམྱལ་བ་ཟེར་དེ་ག་འདྲའི་ཅིག་གི་ཐོག་ཆ་ནས་བཞག་གི་འདུག་དེ་རེད། འོ་དེ་དང་པོ་ངན་སོང་གསུམ་གྱི་ནང་ནས་དང་པོ་དམྱལ་བའི་སྐོར་དེ་དེ་བྱས། ད་གཉིས་པ་དེ་ཡི་དྭགས་རེད། ཁོ་ལ་ཡི་དྭགས་ལབ་གི་འདུག་ཁོ་ཡི་དྭགས་ལབ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཟེར་ན་མི་འདུག་ཁོ་ག་རེ་གི་ཆ་ནས་ཡི་དྭགས་ལབ་དགོས་རེད་ལབ་པ་ཡིན་ན་འདི། ད་དེ་ལ་ཡ་པ་རིག་པ་རིག་ང་ཚོ་པ་ར་བཏགས་པྲ་ཟེར་ནས་པྲེ་ཏ་འདྲ་བོ་ལབ་བཞག་དགོས་རེད། པ་རིག་པ་ར་པེ་ར་ཏ་ཀ་ར་པེ་ར་ཏ་ཡིན་ད། ད་དེ་འདྲའི་འདྲ་བོ་ཞིག་ཀློག་སྟངས་འདྲ་མི་འདྲ་འདུག་ད་ཁྱད་པར་མི་འདུག་དེ་གི་དོན་དག་ག་རེ་རྒྱ་གར་སྐད་ལ་དེ་རེད། དཔེར་ལྟ་ཞེས་པ། བཀྲེས་སྐོམ་གྱིས་ཉེན་པའི། འོ་དེ་ནི། བཀྲེས་སྐོམ་ད་བཀྲེས་པ་དང་སྐོམ་པ་ལ་གོ་དགོས་རེད། འོ་དེ། བཀྲེས་སྐོམ་གྱིས་ཉེན་པའི། འོ། དེ་ནི་ག་རེ། བཟའ་བཏུང་མཐོང་བའི་ཕྱོགས་སུ། ཡིད་མ་ལྡོག་པར་འགྲོ་བའི་ཡི་དྭགས་སོ། བྱས་ཙང་ཁོ་ག་རེ་རེད་ཟེར་དུས་གང་ལ་ཁོ། བཀྲེས་པ་དང་སྐོམ་པའི་གདུང་བ་ཧ་ཅང་གི་ཤུགས་ཆེན་པོ་ཡོད་སོང་ཙང་ཁོ་ག་དུས་ན་དཔེ་ཅིག་སོ་སོ་གི་བསམ་བློ་གི་ཕྱོགས་ཡོངས་སུ་རྫོགས་པ་དེ་ཅིག་ཟ་ཡ་ཅིག་ཨེ་རག་ན་འཐུང་ཡ་ཅིག་ཨེ་རག་ན་བསམ་ནས་དེ་འདྲ་གི་ཕྱོགས་ལ་ཡ་དེ་ནི་དཔེ་རྒྱུན་ཆད་མེད་པར་རྒྱུག་བསྡད་ཡོད་པའི་ཆ་ནས་ཁོ་ལ་ཡི་དྭགས། འོ་དེ་ཡི་དྭགས་ཟེར་ཡ་དེ་འོ་དེ་འདྲ་ཅིག་ལ་གོ་གི་རེད། འོ་དེ་གསུངས་འདུག་དེ་ངན་སོང་གསུམ་གྱི་ནང་ནས་གཉིས་པ་དེ་བྱས། ད་ང་ཚོ་དུད་འགྲོ། དུད་འགྲོ་ཟེར་དེ་ང་ཚོ་མཐོང་ཆོས་ལ་ཡོད་པ་ཡང་མང་པོ་ཅིག་ཡོད་རེད་བ། འོ་དེ། ད་དུད་འགྲོ་ནི། དུད་འགྲོ་ཟེར་དེ་ཁོ་དུད་འགྲོ་ཟེར་དེ་དེ་དུད་ནས་འགྲོ་བ་ཟེར་དེ་ཕལ་ཆེ་བའི་དབང་དུ་བྱས་པ་རེད་མ་གཏོགས་དུད་འགྲོ་ཡིན་ན་ཡིན་ཚིག་མིན་ཚིག་དུད་ནས་འགྲོ་བའི་ཁྱབ་པ་ཡོད་མ་རེད། ངེས་པ་ཡོད་མ་རེད། དུད་ནས་འགྲོ་ཟེར་ན་ག་རེ་ང་ཚོ་མི་ནང་བཞིན་རྐང་པ་གཉིས་བཙུགས་ནས་ཡར་ལངས་ནས་འགྲེང་ནས་འགྲོ་བ་མ་ཡིན་པ། རྐང་པ་ལག་པ་ཚང་མ་ས་ལ་བཙུགས་ནས་འདི་རེད་མ། འོ་དེ་ནས་འགྲོ་བའི་ཆ་ནས་དུད་འགྲོ་ཟེར་གོ་ད་དོན་དག་དེ་ཡང་མང་ཆེ་བའི་དབང་དུ་བྱས་པ་རེད་མ་གཏོགས་ཡང་དུད་འགྲོ་ཡིན་ན་ཅིག་དཔེ་ག་དུས་ཡིན་ན་དེ་ནས་ཁོ་དུད་ནས་འགྲོ་བའི་འགྲོ་བསྡད་མཁན་ཡིན་པའི་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ད་དེའི་འོག་ཏུ་ལ་འདི། ཕལ་ཆེ་བའི་དབང་དུ་བྱས་ནས། མི་ལྟར་འགྲེང་སྟེ། མི་ང་ཚོ་མི་ནང་བཞིན་ཡར་འགྲེང་ཟེར་ན་ཡར་ལངས་ནས་འགྲོ་བ། འོ། མི་ལྟར་འགྲེང་སྟེ། ག་རེ་ཟེར་མི་འགྲོ་བར་མ་རེད། མི་ལྟར་འགྲེང་སྟེ་མི་འགྲོ་བར། དུད་དེ་འགྲོ་བའི། དེ་ལྟར་བཏགས་སོ། དུད་དེ་ཟེར་ན་དོན་དག་མར་སྒུར་ནས་རྐང་པ་དང་ལག་པ་བཞི་ཀ་ས་ལ་བཙུགས་ནས་འགྲོ་བའི་ཆ་ནས་ཁོ་དུད་འགྲོ་ཟེར་ནས་ཁོ་དེ་འདྲ་ཅིག་གི་ཆ་ནས་དུད་འགྲོ་ཟེར་ནས་བཏགས་བཞག་རྒྱུ་རེད། དེ་དག་གི་གནས་དང་ཟེར་དུས་གང་ལ་དོན་དག་ངན་སོང་གསུམ་པོ་དེ་དག་གི་གནས་ག་བ་ག་བ་གི་ཁོ་ཚོ་ས་གནས་ག་བ་ག་བ་ཁོ་ཚོ་གནས་ས་གི་ས་ཆ་འདྲ་བོ་དེ་ག་བ་ག་བ་ཡོད་པ་དང་སྡུག་བསྔལ་གི་ཚད་འདྲ་བོ་དང་དེ་ནས་ཚད་ཡིན་ན་ག་ཚོད་ག་ཚོད་ཐུབ་ཀྱི་ཡོད་མེད་ལ་སོགས་པ། འོ་དེ་འདྲའི་དེ་ཚོ་ག་རེ་རེད་ཟེར་དུས་གང་ལ་རྣལ་འབྱོར་སྤྱོད་པའི་ས་ཟེར་དེ་འཕགས་པ་ཐོགས་མེད་ཀྱིས་གསུངས་པའི་རྣལ་འབྱོར་སྤྱོད་པའི་ས་གི་ནང་ལ་ཨ་ནི་ནི་གསལ་པོ་ཡོད་རེད། འོ་དེ་དེ་ལ་བརྟེན་ནས་ཤེས་དགོས་ཀྱི་རེད། འོ་ད་དེ་འདི་བར་ད་དེ་ཚོ་མཐུན་པ་བྱས་ནས་ཁྱེད་རང་ཚོ་ཚུར་ལྟ་བ་ཡིན་ན་དེ་ཚོ་ག་རེ་ཟ། ཡང་ད་དེ་ཚོ་སློབ་སྦྱོང་བྱེད་པ་ལ་ལས་སླ་པོ་ཡོད་ཀྱི་རེད་བསམ། སྲིད་པ་འཁོར་ལོ་ནང་ལ་ལྟ་བ་ཡིན་ན་དེ་འགྲོ་བ་རིགས་ལྔ་འཁོར་བའི་འཁོར་ལོ་ཆ་ལྔ་པ་ཟེར་དུས་གང་ལ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་མུ་གེ་རིམ་པས་བྱས་ནས་འོག་ལ་ཡོད་ར། འོ་ད་ལྟ་ཁོང་གི་དེ་ཚོ་ལེན་ནས་འོ་དེ་ནང་ལ་བཞག་བཞག་རྒྱུ་རེད། དེ་བྱས། ད་དེ་ཡན་ཆོད་དུ་ང་ཚོ་དེ་གཅིག་འགྲོ་བ་བྱེད། ད་ ད་ང་ཚོ་འདི་ཡིན་ད། ད་འོ་ན། ཁ་སང་ང་ཚོ་སྡུག་བསྔལ་བདེན་པའི་སྐོར་ལ་མང་པོ་མང་པོ་མང་པོ་དེ་བཤད་བསྡད་ཡོད་རེད། ད་དེ་རིང་ང་ཚོ་འོ་ན་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། ད་འདི། འོ་འདི། ད་ལྟ་ཁོང་གི་ཡང་དང་ད་ལྟ་ཡི་གེ་དེ་བྱས། དེའི་འོག་དེ་ལ་ཨ་ནི་ང་གཉིས་འོ་དེ་ནི་དོན་དག་ག་རེ་རེད། ང་ཚོ་གོ་ལ་དེ་བྱས། དེའི་སྒང་ལ་སེམས་ཅན་འདྲ་མི་འདྲ་མང་པོ་ཅིག་བཞག་བཞག་འདུག་ཨ། ད་ག་རེ་རེད་ཟེར་ན། ཁ་སང་ང་ཚོ་སྡུག་བསྔལ་བདེན་པའི་སྐོར་དུ་འགྲོ་གི་ཡོད་སོང་ཙང་། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་ནས། ད་དོན་དག་དེ་གི་སྐོར་དུ། རྗེ་བདག་ཉིད་ཆེན་པོ་གི་ལེགས་བཤད་གསེར་ཕྲེང་ནང་ལ་འདི་བྲིས་འདུག་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད། འདི་ལེགས་བཤད་གསེར་ཕྲེང་ལས། དང་པོ་ནི་ད་སྡུག་བསྔལ་བདེན་པ་དེ་རེད། ཀུན་བཏུས་སུ་འཕགས་པ་ཐོགས་མེད་ཀྱིས་གསུངས་པའི་ཀུན་བཏུས་ཀྱི་ནང་ལོགས་ལ་ག་རེ་རེད། སྡུག་བསྔལ་གྱི་བདེན་པ་གང་ཞེ་ན། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་རེད། སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས། སྡུག་བསྔལ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་པ་ཡིན་ན། དེ་དྲི་བའི་ཚུལ་དུ་བྱས། ད་དེ་གི་ལན་འདི་ལ་ག་རེ་ཡོད་རེད་ཟེར་དུས་གང་འདི། དེ་ནི་ཟེར་ཏེ་སྡུག་བསྔལ་བདེན་པ་དེ་ནི། དེ་ནི་ཞེས་པའི་དེ་ག་རེ། སྡུག་བསྔལ་བདེན་པ་དེ་སྒྲ་དེ་སྡུག་བསྔལ་བདེན་པ་ལ། སྡུག་བསྔལ་བདེན་པ་ནི། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ། དོན་དག་ག་རེ་ཟེར་དུས་གང་ལ། འདི་ག་རེ་རེད་ཟེར་དུས་གང་། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་དེ་སེམས་ཅན་གྱི་སྐྱེ་བ་དང་། ཨ་ནི་དེ་སྐྱེ་ས་གི་གནས། འོ་དེ་གཉིས་གཉིས་ཀ་དེ་དེ་ནི་སྡུག་བསྔལ་བདེན་པ་ཟེར་དགོས་རེད། མདོར་བསྡུས་བྱས་ན་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་ཚང་མ་སྡུག་བསྔལ་བདེན་པ་རེད་ཟེར། འོ་ད་དོན་དུ་དེ་གསུངས་འདི། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱའོ། ཞེས་གསུངས་པ། དེ་ནི། ཞེས་གསུངས་པ་ཀར་བཞི་པ་ལྟར། མ་དག་པའི་སྣོད་བཅུད་ཀྱི་འཇིག་རྟེན་གཉིས་ནི་སྡུག་བདེན་ཡིན་ཏེ། འོ་དེ་རེད་ད། ད་མ་དག་པའི་སྣོད་བཅུད་ཀྱི་འཇིག་རྟེན་གཉིས་ཀ་དེ་སྡུག་བསྔལ་བདེན་པ་རེད། མ་དག་པ། མ་དག་པ་ལ་གོ་བ་ག་རེ་རེད་ཟེར་དུས་གང་ལ། ང་ཚོ་ཡང་ད་སྣོད་བཅུད་དེ་ལ་ཡང་དེ་ནི་དག་པའི་སྣོད་བཅུད་དང་མ་དག་པའི་སྣོད་བཅུད། སངས་རྒྱས་ཀྱི་ཞིང་ཁམས་དང་ད་དེ་ལ་སོགས་པ་དེ་ཚོ་དག་པའི་སྣོད་བཅུད་རེད་བ། ང་རང་ཚོ་འཁོར་བ་པའི་གནས་དང་འཁོར་བ་པ་དེ་ཚོ་ག་རེ་རེད་ཟེར། མ་དག་པ། ག་རེ་གི་མ་དག་པ་ཟེར་དུས་གང་ལ། སྒྲིབ་པ་དང་བསམ་པ་ངན་པ་དང་སྦྱོར་བ་ངན་པ་དང་། ད་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྡིག་སྐྱག་དེ་ཚོ། འོ་དེ་ནི་མ་ཟད་པའི་སེམས་ཅན་ཡིན་སོང་ཙང་། འོ་དེ་ཁོ་བཅུད་ཀྱི་སེམས་ཅན་ཡང་མ་དག་པའི་སེམས་ཅན། དེ་དག་གནས་ས་གི་བར་གྱི་ཁོར་ཡུག་དང་དེ་ཚོ་ཡིན་པ་ཡིན་ན་མ་དག་པ། འོ་དེ་འདྲ་ཅིག་ཆགས་ཡོད་རེད་བ། འོ་དེ་ཡིན་དུས་གང་ལ་དེ་བཞི་པ་ལྟར། མ་དག་པའི་སྣོད་བཅུད་ཀྱི་འཇིག་རྟེན་གཉིས་ནི། ཨ་ལས་དེ་མ་ཟག་འགྲོ་འདུག་བ། དེ་ཁྱབ། འོ། གར་ཟ། འོ་དེ་ནི་མ་དག་པའི་སྣོད་བཅུད་ཀྱི་འཇིག་རྟེན་གཉིས་ནི་སྡུག་བདེན་ཏེ། འོ་དེ་རེད་ད། སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན། ད་དེའི་འོག་ལ་ཁྱེད་རང་ཚོ་ལ་དཔེ་རིས་དང་བཅས་པ་ཚང་མ། དཔེར་ན་ང་ཚོ་འཛམ་བུ་གླིང་ལ་ཆ་མཚོན་ན་ཟེར་ཡ་དེ་རེད། འཛམ་བུ་གླིང་ལ་ཆ་མཚོན་པ་ཡིན་ན་ཡང་ཁོ་འཛམ་གླིང་ས་ཡི་གོ་ལ་རྡོག་རྡོག་དེ། སྣོད་ཀྱི་འཇིག་རྟེན་འདི་རེད། དེ་ལ་གནས་པའི་འདི་སེམས་ཅན་དུད་འགྲོ་འདྲ་མི་འདྲ་མང་པོ་ཅིག་དེ་ལ་གནས་འདུག་ཨ། དེ་ལ་བརྟེན་པའི་སེམས་ཅན། འོ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར། མདོར་བསྡུས་བྱས་ན་སྡུག་བསྔལ་བདེན་པ་ཟེར་ཡ་དེ་རེད། འོ་དེ་ཟེར། སྡུག་བསྔལ་བདེན་པ་ཡིན་ཏེ། དེ་ཉིད་ལས་ཟེར་དུས་གང་ལ་ཡང་ཀུན་བཏུས་ནང་ལོགས་འདི། ག་རེ་འདུག་སེམས་ཅན་གྱི་འཇིག་རྟེན་གང་ཡིན་པ་དང་། འོ་དེ། ད་ང་ཚོ་འཁོར་བ་པའི་སེམས་ཅན་གྱི་འཇིག་རྟེན་གང་ཡིན་པ་དང་། སྣོད་ཀྱི་འཇིག་རྟེན་གང་ཡིན་པ། ཁོ་ག་རེ་རེད་ཟེར་ཏེ། སྡུག་བསྔལ་བདེན་པ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ཏེ། སྡུག་བསྔལ་བདེན་པ་ཡིན་པའི་རྒྱུ་མཚན་དེ་ག་རེ་དེ། གང་ཡིན་པ། ལས་དང་ཉོན་མོངས་པས་བསྐྱེད་པ། འོ་དེ་ག་རང་རེད། ཁོ་སྡུག་བསྔལ་ཡིན་པའི་རྒྱུ་མཚན་ག་རེ། ལས་དང་ཉོན་མོངས་པས་བསྐྱེད་པའམ། ལས་དང་ཉོན་མོངས་པའི་དབང་གིས་བྱུང་བ། འོ་དེའི་ཆ་ནས་ཁོ་སྡུག་བསྔལ་བདེན་པ་རེད་ཟེར་བ་དེ། ཉོན་མོངས་པས་བསྐྱེད་པ། ལས་དང་ཉོན་མོངས་པའི་དབང་གིས་འབྱུང་བ་འདི་མཐའ་དག་ནི་སྡུག་བསྔལ་གྱི་བདེན་པའོ་ཞེས་ཏེ། འོ་དེ་རེད་ད། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ད་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཚང་མ་ལོ། དོན་དག་སྡུག་བསྔལ་བདེན་པ་རེད། འོ་དེ་འདྲའི་སོང་བ་འདི་གང་ལ་ཡ། ད་ལྟ་ནམ་རྒྱུན་ང་ཚོ་གཙོ་བོ་དེ་ད་བདེན་པ་བཞི་གསུངས་ས་དེ་བདེན་བཞིའི་ཆོས་འཁོར་གྱི་མདོ་དེ་རེད་བ། དེའི་ནང་ལ་ཡ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གསུངས་ཡོང་པའི་སྐབས་ལ། དེ་གཞི་ཡི་གནས་ཚུལ་དུ་གསུངས་ཡོང་གི་ཡོད་རེད་ཟེར་གསུང་གི་འདུག་དེ་ཡིན་དུས་གང་ལ་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ཏེ། སྡུག་བསྔལ་བདེན་པ་དེ་ལ་ཡང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ཀ་གསུངས་ཡོང་གི་རེད། ད་སྣོད་ཀྱི་འཇིག་རྟེན་དེ་ག་རེ་རེད་ཟེར་ཏེ། ང་ཚོ་དཔེར་ན་འཛམ་བུ་གླིང་ཆ་མཚོན་པ་ཡིན་ན། ང་ཚོ་འདི་ནི་ད་དཔེར་ན་ང་ཚོ་ཁོ་ཕྱི་ཡི་སྣོད་བཅུད། འོ་དེ་ཁོར་ཡུག་ལ་སོགས་པ་དེ་ཚོ་རེད། དེ་ཚོ་ཡང་ལས་དང་ཉོན་མོངས་པའི་དབང་གིས་བྱུང་བ་ཡིན་སོང་ཙང་སྡུག་བསྔལ་བདེན་པ་རེད། དེ་འདྲ་ཞིག་ད་དེ་ལ་བརྟེན་པའི་འཁོར་བ་པའི་སེམས་ཅན། ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་སེམས་ཅན་དེ་ཚོ་ཡང་སྡུག་བསྔལ་བདེན་པ་རེད། ཅིག་གཉིས་སོང་། དེ་འདྲ་སོང་ཡོང་པའི་སྐབས་ལ་ང་རང་ཚོ་ཡང་དེ་པར་རི་པར་རི་དེ་ནི་རང་རང་སོ་སོ་གི་བློ་ལ་མ་ཤོང་བ་དང་འོ་དེ་འདྲ་ཡོང་གི་འདུག་ད་མ་གཞི་དང་པོ་འདི་དང་མ་གཅིག་ཡ། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་འདི་མཐའ་དག་ནི་སྡུག་བསྔལ་གྱི་བདེན་པའོ། དོན་དག་ག་རེ་རེད་ཟེར་དུས་སྒང་ལ་ལས་དང་ཉོན་མོངས་པའི་གཞན་དབང་ཡིན་པ་དེ་ཚོ་ཚང་མ་དེ་སྡུག་བསྔལ་བདེན་པ་རེད། མདོར་ན་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ། དེ་ནི་དེ་ཐམས་ཅད་ནི་སྡུག་བདེན་ཡིན་ནོ། འོ་ད་དེ་རེད། མདོར་བསྡུས་བཞག་པ་ཡིན་ན་ག་རེ། ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ཐམས་ཅད་དུ་སྡུག་བསྔལ་བདེན་པ་ལ་བཞག་དགོས་དགོས་རེད། འོ་དེ་ད་དེ་འདྲའི་ཅིག་རྗེ་རིན་པོ་ཆེ་གི་ད་སེམས་ཁྲིད་ནང་ལ་དེ་འདྲའི་གསུང་དགོས་རེད་ད། ཀུན་བཏུས་འཕགས་པ་ཐོགས་མེད་ཀྱི་ཀུན་བཏུས་ཀྱི་ཁུངས། འོ་དེ་ནི་ཁུངས་དང་བཅས་ཏེ་དེ་འདྲའི་གསུང་དགོས་རེད། ད་དེ་འདྲའི་མ་གསུང་དུས་སྒང་ལ་ཡ་ང་རང་ཚོ་ཡང་ད་དེ་འདྲའི་འདྲ་བོ་ཅིག་པར་རི་པར་རི་ཡོང་གི་འདུག་ཨ་ལས་དྲི་བ་དེ་འདྲ་མི་འདུག་ཨ་ཡ། ད་དེ་ནི་ག་རེ་རེད་ཟེར་དུས་སྒང་ལ་ཡ། སྣོད་ཀྱི་འཇིག་རྟེན་ང་ཚོ་ཁོར་ཡུག་དང་ད་ཅིག་དཔེར་ན་ང་ཚོ་འཛམ་བུ་གླིང་ལ་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་གོ་ལ་རྡོག་རྡོག་དེ་དང་ད་དེ་ལ་སོགས་པའི་དེ་འདྲའི་གི་ཅིག་ཚང་མ་དེ་ཅིག་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ཡིན་པའི་རྒྱུ་མཚན་ག་རེ། ལས་དང་ཉོན་མོངས་པའི་གཞན་དབང་རེད། ལས་ཉོན་དབང་གིས་བྱུང་གི་ཡོད་རེད་ཟེར་དུས་སྒང་ལ། དེ་ཚོ་ལས་ཉོན་དབང་གིས་བྱུང་བ་ཟེར་ན་ག་རེ་ཟེར་དགོས་རེད། དེ་ཚོ་གཅིག་པས་ང་ཚོ་འབྱུང་བ་བཞིའམ་འབྱུང་བ་ལྔ་དེ་འདྲ་ལ་བརྟེན་ནས་གྲུབ་རྒྱུ་རེད་འདུག་ཨ། དེ་ནི་ཁོ་ལས་དང་ཉོན་མོངས་པའི་དབང་གིས་ག་འདྲ་བྱས་ནས་བྱུང་ཐུབ་ཀྱི་ཡོད་རེད། ག་འདྲ་བྱས་ནས་བྱུང་གི་རེད། དེ་དང་འབྲེལ་བ་མི་འདུག་དེ་འདྲ་གི་དོགས་པ་སུ་ལ་ཡིན་ན་སླེབས་སྲིད་པ་ཅིག་དང་དེ་འདྲ་གི་མང་པོ་བཤད་ཉེན་འདུག་ཨ། ཁོ་ས་དང་རྡོ་དང་ཅིག་དེ་འདྲའི་དེ་ཁོ་དེ་འདྲའི་ཅིག་མང་པོ་ཅིག་ལ་བརྟེན་ནས་ཁོ་གྲུབ་ཀྱི་ཡོད་སོང་ཙང་། ད་ཁོ་ལས་ཉོན་གྱིས་ག་འདྲ་བྱས་ནས་གྲུབ་ཀྱི་རེད། ལས་དང་ཉོན་མོངས་ལ་བརྟེན་ནས་ག་འདྲ་བྱས་ནས་བྱུང་གི་རེད། ལས་དང་ཉོན་མོངས་ཀྱི་དབང་གིས་བྱུང་བ་རེད་ལབ་འོང་དུས་སྒང་ལ། འབྱུང་བ་བཞི་ལ་བརྟེན་ནས་བྱུང་རྒྱུ་མ་རེད་ཟེར་ནས་ལབ་གི་ཡོད་མ་རེད། གལ་སྲིད་ཉི་མའི་ལས་ཉོན་གྱི་དབང་གིས་བྱུང་བ་རེད་མ་གཏོགས་འབྱུང་བ་བཞིའམ་ལྔ་ལ་བརྟེན་ནས་བྱུང་བ་མ་རེད་འགྲོ་བ་ཞིག་གི་ཚིག་ཟིན་འདི་ལ་དེ་འདྲ་གི་ཅིག་ཁོ་རྣམ་བཅད་ཡོང་བྱེད་ཀྱི་ཐོག་ནས་དེ་འདྲ་ཅིག་ཡོང་གི་ཡོད་ན་ད། ཡང་དེ་སྐད་ཆ་དེ་ཡོང་ཆོག་གི་རེད། ད་དེ་འདྲ་ཟེར་གི་མི་འདུག་ཡ། ཁོ་ག་རེ་རེད་ཟེར། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་རེད་ཟེར་ནས་དེ་གི་སྐད་ཆ་དེ་བཤད་དགོས་རེད་མ་གཏོགས་ལས་ཉོན་གྱི་དབང་གིས་བྱུང་ཡང་ན་ལས་ཉོན་ཁོ་ན་ལ་བརྟེན་ནས་བྱུང་བ་རེད་འགྲོ་ལབ་པ་ཡིན་ན། ཡང་དེ་ཡིན་པ་ཡིན་ན་དེ་ནི་འབྱུང་བ་བཞི་ལྔ་ལ་བརྟེན་ནས་བྱུང་བ་མ་རེད་པས་ཟེར་ནས་དེ་དོགས་པ་དེ་སླེབས་ཆོག་གི་རེད། མ་གཏོགས་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ལས་ཉོན་གྱི་དབང་གིས་བྱུང་བ་རེད་ཟེར་དུས་སྒང་ལ། དེ་ལས་བྱུང་བ་མ་རེད་བ། དེ་ནི་འབྱུང་བ་ལྔ་ལ་བརྟེན་ནས་བྱུང་བ་རེད་བ་ཟེར། འོ་དེ་ནི་ཁོ་དེའི་གི་དོགས་པ་དེ་སླེབས་མི་དགོས་མཁན་འདྲ་བོ་ཅིག་དངོས་གནས་བྱས་ན་ཡོད་རེད། འོ་ཡིན་ན་ཡང་ད་དེ་ཁྱད་པར་ཡོད་མ་རེད། ང་ཚོ་རྣམ་རྟོག་ལ་མཐའ་མེད་སོང་ཙང་དེ་སྤྱིར་བཏང་གི་བྱས་ནས་དོགས་པ་དང་ཐེ་ཚོམ་ཟེར་ཡ་དེ་ཡོད་ན་ཡག་ག་ཡོད་རེད་བ། ངས་ཁྱེད་རང་ཚོ་ལ་དཔེ་ཅིག་བཞག་པ་ཡིན་ན་རེད་བ་ཡ། དཔེར་ན་ང་ཚོ་ད་ལྟ་ཤིང་ཏོག་རེད་བ། ང་ཚོ་ཤིང་ཏོག་ཅིག་ལ་དཔེ་བཞག་པ་ཡིན་ན་རེད་བ་ཡ། ཤིང་ཏོག་ཅིག་ལ་དཔེ་བཞག་དཔེར་ན་ཀུ་ཤུ། ཀུ་ཤུ་ཅིག་ལ་དཔེ་བཞག་པ་ཡིན་ན། ཀུ་ཤུ་དེ་ཀུ་ཤུ་གི་ས་བོན་ལ་བརྟེན་ནས་བྱུང་བ་རེད་ཟེར་འོང་དུས་སྒང་ལ། དེ་ལབ་པ་ཡིན་ན། ཀུ་ཤུ་དེ་ཀུ་ཤུ་གི་ས་བོན་ལ་བརྟེན་ནས་བྱུང་བ་དང་ཀུ་ཤུ་དེ་ཀུ་ཤུ་གི་སྡོང་པོ་ཤིང་སྡོང་དེ་ལ་བརྟེན་ནས་བྱུང་རེད་མ་གཏོགས་ས་བོན་ལ་བརྟེན་ནས་ག་ནས་བྱུང་གི་རེད་ལབ་པ་ཡིན་ན། ང་ཚོ་ག་རེ་རེད་ཟེར་ན་ཁོ་ཁ་ཐུག་གི་ཅིག་ང་ཚོ་ཁོ་རང་དངོས་སུ་གང་བྱུང་ས་དེ་ང་ཚོ་དེ་ལ་བརྟེན་ནས་ཁོ་དེ་ལས་བྱུང་བ་རེད་ཟེར་ད་ག་རང་མ་གཏོགས་དེའི་རྒྱབ་ལོགས་ཀྱི་གནས་ཚུལ་མང་པོ་ཅིག་ང་ཚོ་ཧ་གོ་གི་ཡོད་མ་རེད་བ། མ་གཏོགས། ཀུ་ཤུ་དེ་འདྲ་གི་ཤིང་ཏོག་དེ་ཤིང་སྡོང་ལ་བརྟེན་ནས་བྱུང་ཡ་དེ་ཡ་བདེན་པ་རེད། ཨ་ནི་ཀུ་ཤུ་དེ་འདྲའི་གི་ང་ཚོ་ཟ་ཡ་གི་ཤིང་ཏོག་དེ་ཀུ་ཤུ་གི་ས་བོན་ལ་བརྟེན་ནས་བྱུང་རྒྱུ་རེད་ལབ་ཡ་དེ་ཡ་བདེན་པ་རེད། ཆུ་དང་ལུད་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ་ཡ་བདེན་པ་རེད། འབྱུང་བ་བཞི་ཡང་ལྔ་ལ་བརྟེན་ནས་བྱུང་བ་རེད་ཟེར་ཡ་དེ་ད་ག་རང་རེད། ཁོའི་སྐད་ཆ་བདེན་པ་རེད་མ་གཏོགས་རྫུན་པ་མ་རེད། ཡིན་ན་ཀུ་ཤུ་དེ་ག་རེ་རེད་ཟེར། ཀུ་ཤུ་གི་ས་བོན་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་ཟེར་ཡ་དེ། གཙོ་བོ་ཁོ་རང་གི་རྒྱུ་ཡི་གཙོ་བོ་གཅིག་ངོས་བཟུང་གི། དེའི་ནང་ནས་རྒྱུ་དང་རྐྱེན་གྲངས་མེད་པ་ཡོད་པའི་ནང་ནས་དེའི་ནང་ནས་གཙོ་བོ་གཅིག་ངོས་བཟུང་བའི་ཐོག་དེ་ལ་བརྟེན་ནས་བྱུང་དགོས་ཀྱི་རེད་ཟེར་ནས་སྐད་ཆ་དེ་བཤད་ཡོད་རེད་བ། འོ་དེ་བཤད་པའི་སྐབས་ལ་ཡང་དངོས་སུ་གང་བྱུང་བ་དེ་མ་གཏོགས་གཞན་དག་མ་རེད་ཟེར་ནས་དེ་འདྲའི་ཐག་གཅོད་བྱས་ན་འགྲིག་གི་མི་འདུག་བ། རེད་བ། འོ་དེ་འདྲ་ཅིག་རེད། འོ་དེ་ནང་བཞིན་གྱི་ག་རེ་རེད་ཟེར་དུས་ང་ཚོ་སྣོད་བཅུད་ཀྱི་འཇིག་རྟེན་ག་འདྲ་ཅིག་ཡིན་པ་ཡིན་ན་དེ་དག་ཐམས་ཅད་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་དགོས་ཡོད་རེད་ཟེར་དུས་སྒང་ལ་ཡང་ད་ལས་དང་ཉོན་མོངས་ལ་བརྟེན་ནས་ཡང་བྱུང་ཆོག་གི་ཡོད་རེད་ལ། རྐྱེན་གཞན་དང་གཞན་དག་ལ་བརྟེན་ནས་བྱུང་ཆོག་གི་ཡོད་རེད། འབྲས་བུ་གཅིག་ལ་ཡང་དཔེ་རྒྱུ་དང་རྐྱེན་གྲངས་མེད་པ་ཅིག་ཡོད་རེད། རྒྱུ་རྐྱེན་གྲངས་མེད་པ་ཅིག་ལ་བརྟེན་ནས་འབྲས་བུ་གཅིག་གྲུབ་དགོས་ཀྱི་ཡོད་རེད་མ་གཏོགས་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གཅིག་གྲུབ་པ་མི་སྲིད་པ་རེད། འོ་ད་དེ་ངེས་པར་དུ་བསམ་བློ་དེ་ཚོ་རྒྱ་ཆེ་ཙམ་ཕར་བཏང་དགོས་ཀྱི་རེད། དེ་ག་ནང་བཞིན་ང་རང་ཚོ་ཡིན་པ་ཡིན་ན་ལས་དང་ཉོན་མོངས་པའི་དབང་གིས་བྱུང་ཆོག་གི་རེད། ཕ་མ་ལས་ཡང་བྱུང་ཆོག་གི་རེད། ཁོ་དེ་ལ་ཡང་འགལ་བ་ཙམ་སྐྱེ་ཡོད་མ་རེད། འོ་དེ་ཅིག་ཡང་དང་དེ་པར་རིས་ལ་ཅིག་འགལ་བ་འདྲ་བོ་ཅིག་མཐོང་ནས་སེམས་ལ་ཡང་ཅིག་མ་བདེ་བ་འདྲ་བོ་དེ་འདྲའི་སྐྱེ་དགོས་ཀྱི་དགོས་མ་རེད། འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་རྒྱུ་དང་རྐྱེན་གྲངས་མེད་པ་ཅིག་ཡོད་རེད་བསམ་པ་འདྲ་བོ། དེ་འདྲ་ལ་བརྟེན་ནས་སྐྱེ་ཆོག་གི་རེད། དེ་ལ་བརྟེན་ནས་སྐྱེ་ཆོག་གི་རེད་དེ། དཔེར་ན་ང་ཚོ་ད་གིན་ངས་ཀུ་ཤུ་ཤིང་ཏོག་དེ་འདྲ་གཅིག་ཡིན་པ་ཡིན་ན། དེ་ས་བོན་ལ་བརྟེན་ནས་སྐྱེ་ཆོག་གི་རེད། ཆུ་ལུད་ལ་བརྟེན་ནས་སྐྱེ་ཆོག་གི་རེད། འབྱུང་བ་ལྔ་ལ་བརྟེན་ནས་སྐྱེ་ཆོག་གི་རེད། ཤིང་སྡོང་ལ་བརྟེན་ནས་སྐྱེ་ཆོག་གི་རེད། ཤིང་སྡོང་གཏམ་མཁན་གྱི་མི་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་ཁོ་འདྲ་མི་འདྲ་ཅིག་ལ་བརྟེན་ནས་སྐྱེ་གི་འདུག་འོ། དེ་འདྲ་ཅིག་བསམ་བློ་བཏང་བཞག་པ་ཡིན་ན་དེ་དཔེ་རེད། ད་དོན་འདི་ལ་ཚིག་སྦྱར་འོང་དུས་གང་ལ་ང་ཚོ་སྣོད་དང་སྣོད་བཅུད་ཀྱི་འཇིག་རྟེན་ཚང་མ་ཟེར་ན་འགྲིག་འདུག་ང་ཚོ་འཛམ་བུ་གླིང་ལ་བསམ་བློ་བཏང་པ་ཡིན། འཛམ་བུ་གླིང་གོ་ལ་རྡོག་རྡོག་འདི་དང་དེ་ལ་བརྟེན་པའི་སེམས་ཅན་ཡོད་དོ་ཅོག་ལས་དང་ཉོན་མོངས་ལ་བརྟེན་ནས་ཡང་བྱུང་བ་རེད་ཟེར་ན་དེ་ད་ག་རང་རེད། ལས་དང་ཉོན་མོངས་ལ་བརྟེན་ནས་ཡང་བྱུང་བ་རེད། ད་ག་ནང་བཞིན་གྱི་ཁོ་ག་རེ་རེད་ཟེར་དུས་གང་ལ་ཡང་འབྱུང་བ་ལྔ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ཡང་བྱུང་རྒྱུ་རེད། འོ་ད་དེ་འདྲའི་གི་བསམ་བློ་ཅིག་བཏང་པ་ཡིན་ན། ཡང་ཁོ་བསམ་བློ་དེ་ཡང་ཅིག་རྒྱ་ཆེ་རུ་འགྲོ་ཡ་དང་སོ་སོ་དེ་ཅིག་ཨ་ལས་ཨ་ལས་བསམ་པ་འགྲོ་ཅིག་རེད་བ། རྒྱུ་རྐྱེན་ཁ་སང་ང་ཚོ་དང་པོ་འཛིན་གྲྭ་ཁྲིད་པའི་སྐབས་ལ་ཁོ་འབྲས་བུ་གཅིག་ལ་ཡང་རྒྱུ་རྐྱེན་འདྲ་མིན་སྣ་ཚོགས་ཅིག་ཡོད་རེད། ད་དེ་ཡོད་མི་ཡོད་དེ་ང་ཚོ་མེ་ཏོག་འདྲ་བོ་ཅིག་བཏབ་པ་ཡིན་ན་དེ་ལ་རྒྱུ་རྐྱེན་ག་ཚོད་ག་ཚོད་ཅིག་དགོས་ཀྱི་འདུག་ད་སོ་སོ་གི་དེ་རྒྱུ་རྐྱེན་དེ་ཚོ་རེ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 ་དེབ་ཀྱི་ངོས་ལ་མར་བྲིས་ནས་ཅིག་བྲིས་ན་ལ་གྲངས་ཀ་བརྒྱབ་ཚར་ཡ་ཅིག་མེད་པ་ཅིག་ཡོད་རེད། མེ་ཏོག་གཅིག་གི་རྒྱུ་རྐྱེན་ལ། བྱས་ཙང་མེ་ཏོག་ཅིག་སྐྱེ་བ་ལ་དེ་འདྲའི་གི་རྒྱུ་རྐྱེན་གྲངས་མེད་པ་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་གཅིག་པ་གཅིག་རྐྱང་རེད། འབྲས་བུ་གང་དང་གང་ཡིན་ན་དེ་འདྲའི་རྒྱུ་རྐྱེན་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་རེད་དེ། འོ་ད་དེ་འདྲའི་ཅིག་ཡིན། ཡ་ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་གང་ལ་ད་གིན་ངན་སོང་གསུམ་གྱི་སྒྲ་བཤད་ཟེར་ན་སྒྲ་བཤད་དང་མཐུན་པའི་ཁྱེད་རང་ཚོ་ལ་ངོ་སྤྲོད་གཅིག་དང་། ད་ལྟ་འདི་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་མེད། འོ་དེ་ཁྱེད་རང་ཚོ་ལ་དཔེ་རིས་དང་བཅས་པ་ང་གཉིས་ཀྱི་ངོས་ནས་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་ཅིག་ཞུས་ཡོད་རེད། རྣམ་པ་ཚོ་ཡིན་ན་ཡག་པོ་ཅིག་སྦྱངས་གནང་རོགས་གྱིས། དེ་ནས་དྲི་བ་ཡོད་ན་ངེས་པར་དུ་དྲི་བ་བཏང་གནང་རོགས་གྱིས། ཁྱེད་རང་ཚོ་ད་ལྟ་དྲི་བ་གཅིག་ཀ་མི་འདུག་དྲི་བ་ངེས་པར་དུ་བཏང་དགོས་རེད། དྲི་བ་བཏང་བ་ཡིན་ན་དེ་ནི་ང་ཚོ་ཡང་ད་ཅིག་གསལ་བོ་ཆགས་ཀྱི་རེད་བ། འོ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་ང་ཚོ་གཟའ་འཁོར་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ།